ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། གལ་སྲིད་ལྷན་རྒྱས་ཀྱིས་ང་ཚོའི་ཆེ་ནལ་ཐོག་ལ་བརྙན་ཐུང་འདི། འདི། ཡང་ན་འདི། གང་རུང་ཅིག་གཟིགས་ཡོད་པ་ཡིན་ན་དེ་རིང་གི་བརྙན་ཐུང་འདི་ག་འདྲའི་འདྲ་བོ་ཅིག་ཡིན་པ་ལྷན་རྒྱས་ཚོ་གིས་མཁྱེན་གྱི་རེད། ཡིན་ན་ཡང་གལ་སྲིད་ཐེངས་མ་དང་པོ་ང་ཚོའི་ཆེ་ནལ་ཐོག་ལ་ཕེབས་ཆོག་འདྲ་བོ་ཅིག་ཡིན་པ་ཡིན་ན། མཚམས་མཚམས་ང་ཚོས་ཀྱི་ཨིན་ཇི་སྦྱང་ཐབས་ཅིག་ག་འདྲ་ཡོད་རེད་ཞུས་པ་ཡིན་ན་མི་གཞན་པ་ཅིག་གིས་ཨིན་ཇི་སྐད་རྒྱབ་སྐྱོར་འདྲ་བོ་ཅིག་ང་ཚོས་ཀྱི་ངས་འདི་ནང་ལ་ག་རེ་བཤད་འདུག་ཚང་མ་ངེད་ཀྱིས་ཆ་ཚང་འགྲེལ་བཤད་རྒྱབ་པའི་འདྲ་བོ་འདུག་འདྲ་བོ་ཅིག་ཡོད་རེད། དེ་རིང་གི་ལེ་ཚན་འདི་ང་ཚོས་ཀྱི་པ་ཀ་རིན་པོ་ཆེ་ལགས་ཀྱི་བརྙན་ཐུང་ཅིག་ཨིན་སི་ཊ་གྷ་རམ་ཐོག་ལ་ངེད་ཀྱིས་མཐོང་སོང་། ཨ་ནི་འདི་ང་ཚོས་ཀྱི་ཚུར་དཔེ་ཡག་པོ་འདྲ་བོ་ཞིག་མཐོང་ནས་ངེད་ཀྱིས་ཚུར་ལེན། དེ་རིང་འདི་ང་ཚོས་ཀྱི་ངས་ལྷན་རྒྱས་ཚོ་ལ་ཨིན་ཇི་སྐད་ག་རེ་འདི་ནང་ལོགས་ལ་པ་ཀ་རིན་པོ་ཆེ་གིས་གསུངས་ཡོད་པ་དང་ག་རེ་ཡིན་པ་ཚང་མ་འགྲེལ་བཤད་རྒྱག་ཡ་གི་བརྙན་ཐུང་འདུག་སེ་ཆགས་བསྡད་ཡོད། ལྷན་རྒྱས་ཚོ་གིས་འདི་གས་མཁྱེན་ཆེད་དུ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཆེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འདྲ་བོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་བཞི་ལྔ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོ་ཆེ་ནལ་ཐོག་ལ་སབ་སི་ཀ་རེབ་གནང་རོགས་གནང་། ལགས་སོ། ད་འགོ་འཛུགས་ཀྱི་ཡིན། ལགས་སོ། ལྷན་རྒྱས་བརྙན་ཐུང་གི་སྒྲོམ་གཞི་འགྲོ་སྟངས་དེ་ག་འདྲ་རེད་ཞུས་པ་ཡིན་ན། དང་པོ་ང་ཚོས་ཀྱི་རིན་པོ་ཆེ་གི་བརྙན་ཐུང་འདི་ནང་ལོགས་ལ་གང་གསུངས་ཡོད་པ་དེ་ཨིན་ཇི་སབ་ཊའི་ཊལ་ཡི་གེ་ཡོད་པའི་སྒང་ནས་ཅིག་གཟིགས་ཡ་བྱས། རྗེས་ལ་ངེད་ཀྱིས་ལྷན་རྒྱས་ཚོ་ལ་ད་བཀའ་མོལ་ག་རེ་ཡོད་པ་ཚང་མ་ལྷན་རྒྱས་ཚོ་ལ་ངེད་ཀྱིས་འགྲེལ་བཤད་རྒྱབ་པ་བྱས། མཐའ་མ་དེ་ལ་རིན་པོ་ཆེ་གི་བཀའ་སློབ་དེ་ང་ཚོས་ཀྱི་སབ་ཊའི་ཊལ་མེད་པའི་སྒང་ནས་འདུག་ཉན་ཡ་གཟིགས་ཡ་འདྲ་བོ་ཅིག་ཡིན། ད་དང་པོ་ང་ཚོས་ཀྱི་རིན་པོ་ཆེ་གི་བརྙན་ཐུང་འདི་ཅིག་གཟིགས་ཀྱི་ཡིན་ད། On the spiritual path, I don't know what you gain, but you lose a lot. You lose anxiety, you lose depression, you lose anger. We have more to lose than to gain. In Buddhism, we talk about Tathagat Garbha, Buddha essence. Essentially, at the core of ourselves, our true nature itself is Buddha. It's perfect. It is only wrapped with a dirty rag. Let's say you have a beautiful diamond and it is wrapped in a dirty cloth. You will not be able to tell that there's a diamond inside there. So the process is not so much to take the diamond out as it is to unwrap it. So that is why on the spiritual path, it is more about unwrapping and losing than to gain something. You don't have to gain because it's already there. ལགས་སོ་ལྷན་རྒྱས། འདི་ང་ཚོའི་བརྙན་ཐུང་འདི་ནང་ལོགས་ལ་པ་ཀ་རིན་པོ་ཆེ་གིས་ག་རེ་གསུངས་ཡོད་པ་འདི་རེད། གཙོ་བོ་འདི་ད་ལྟ་པ་ཀ་རིན་པོ་ཆེ་གིས་འདི་བརྙན་ཐུང་འདི་ངེད་ཀྱིས་འདུག་ཧ་གོ་ཡ་བྱས་པ་རེད་ཅིག་ཡིན་ན། ད་ལྟ་རན་བིར་ཨ་ལ་བྷ་དི་ཡ་རེད། བིར་བྷའི་སེབ་ལབ་ཅིག་ཡོད་ར། ཁོང་གི་པོཌ་ཀ་སི་ཅིག་ནང་ལ་དེ་འདྲའི་ཨིན་ཊར་བིའུ་ཅིག་སྐབས་སུ་ལ་འདུག་བྱས་ནས་གསུང་སྐྱོར་འདྲ་བོ་ཅིག་རེད་ཤག་ཨ་ནི་དྲི་བ་རན་བིར་གྱི་དྲི་བ་དེ་གཙོ་བོ་འདི་ནང་ཆོས་དང་ད་ཆོས་ཀྱི་ལམ་དེ་ནས་ང་ཚོ་ག་རེ་རག་གི་འདུག་གེན་ག་རེ་བྱེད་ཀྱི་འདུག་སོ་སོ་ལ་ཐོབ་ཡ་ག་རེ་ཡོད་རེད་ལབ་དྲི་བ་དེ་འདྲའི་འདྲ་བོ་ཅིག་ལ་ཨ་ནི་རིན་པོ་ཆེ་གིས་ལན་ག་རེ་གནང་ཡིན་པ་དེ་རེད། ད་ང་ཚོ་འགྲེལ་བཤད་ལ་འགྲོ་གི་ཡིན་ད། ལགས་སོ་ལྷན་རྒྱས། ང་ཚོ་འགོ་བཙུགས་ཀྱི་ཡིན། ངེད་ཀྱིས་ལྷན་རྒྱས་ཚོ་ཆེད་དུ་འགྲེལ་བཤད་དེ་བཞག་ཨ་ནི་ང་ཚོ་འདུག་བྱས་ནས་ད་བརྙན་ཐུང་མར་མུ་མཐུད་འགྲོ་གི་ཡིན་ད། དང་པོ་ཁོང་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། On the spiritual path. Path ཟེར་ན་ལམ། Spiritual ཟེར་དུས་ཙམ་པོ་ལ་ཆོས་ཕྱོགས། ཆོས་ཕྱོགས་ཀྱི་ལམ་དེ་ལ་ཟེར་བ། I don't know what you gain. Gain ལབ་ན་ཐོབ་པ། རག་པ། ང་ཚོ་ག་རེ་ཐོབ་ཀྱི་ཡོད་པ་ད་ངས་ཧ་གོ་གི་མེད། But ཡིན་ན་ཡང་you lose a lot. ཁྱེད་རང་གིས་དོར་བ་བྱས་པ་བརླག་པ་བྱས་པ་དཔེ་མང་པོ་ཅིག་ཡལ་འགྲོ་གི་རེད། You lose anxiety, you lose depression, you lose anger. ང་ཚོའི་གི་ anxiety དངངས་འཚབ་བྱེད་ཡ། Depression སེམས་ད་དེང་སང་སེམས་ནད་ལབ་འགྲོ་འདུག་ཨ་ར། དེ་གས་ anger ཁོང་ཁྲོ་སྤྲོ་ལངས་ཡ་དེ་གས་ཚང་མ་དོར་བ་ཆགས་ཀྱི་རེད། བརླག་འགྲོ་གི་རེད། ག་བ་ལ། On the spiritual path. ཆོས་ཕྱོགས་ཀྱི་ལམ་དེ་ལ་ཐོབ་ཡ་ག་རེ་ཡོད་མེད་ཧ་གོ་གི་མེད། ཡིན་ན་ཡང་དེ་གས་ཚང་མ་དོར་བ་ཆགས་འགྲོ་གི་རེད། We have more to lose than to gain. ང་ཚོ་གཅིག than to gain རག་ཡ་ལས་ཡང་ཚུར་ཐོབ་ཡ་ལས་ཡང་ག་རེ་ཡོད་ལབ་ན་ཕར་དོར་བ་བྱེད་ཡ་དེ་མང་བ་ཡོད་རེད། In Buddhism ནང་ཆོས་ནང་ལ་ we talk about Tathagata Garbha. ད་འདི་ལབ་སྟངས་འདི་ཏ་ཐ་ག་གརྦྷ་འདྲ་བོ་ཅིག་ཡིན་ས་རེད་ར། ངས་ཁ་ཐུག་ཡག་པོ་ཞིག་ལབ་ཤེས་ཀྱི་མེད་ད་ར། ཡིན་ན་ཡང་ད་བྲིས་དུས་ཙམ་པ་ལ་ཏ་ཐ་ག་གརྦྷ་ལབ་ནས་ལབ་ཀྱི་འདུག་ར། ད་འདི་ག་རེ་བཤད་ཀྱི་འདུག་ཞུས་པ་ཡིན་ན་ Buddha essence སངས་རྒྱས་ཀྱི་ངོ་བོ་ལབ་ཀྱི་ཡོད་རེད་བ། དེ་ལ་ཏ་ཐ་ག་གརྦྷ་ལབ་དེ་ལབ་ཀྱི་འདུག་ར། ད་འདི་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་ལབ་ན་ essentially གཙོ་བོ་བྱས་པ་ཡིན་ན་ at the core of ourselves རང་ཉིད་སོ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 ་གི་ད་སེམས་གཏིང་ལ་ནས་ཡང་མི་འདུག་སོ་སོ་སོ་ལ། Our true nature itself is Buddha. ང་ཚོའི་གི་རང་བཞིན་ངོ་མ་ཅིག་ཡོད་རེད་བ། དེ་ཁོ་རང་ག་རེ་ལབ་ན་སངས་རྒྱས་པ་རེད། It's perfect. འདི་ལ་སྐྱོན་མེད་པ། གཙང་མ་གཙང་རྐྱང་འགྲིག་སྟེ་ཡོད་པ་ཅིག་རེད། ད་འདི་ག་འདྲ་རེད་ལབ་པ་རེད་ཅེ་ན། It is only wrapped with a dirty rag. ར། ད་ང་ཚོའི་སོ་སོའི་སེམས་པ་ཚང་མ་ནང་ལ་ད་ང་ཚོའི་གི་བཤད་སྲོལ་བརྗོད་རོ། སངས་རྒྱས་ནུས་པ་ཚང་མ་ལ་ཡོད་རེད་ལབ་བརྗོད་རོ། ཡིན་ན་ཡང་འདི་ག་རེ་རེད་ལབ་པ་རེད་ཅེ་ན། རེབ་ལབ་ན་གཅིག་གི་གཡོགས་བཞག་ཡོད་བ། ག་རེ་གི་གཡོགས་བཞག་ལབ་ན་ཌར་ཊི་རེག་གི་གཡོགས་བཞག་ཡོད་འགྲོ། གོ་ཚད་དུག་ལོག་བཙོག་པ་ཅིག་གིས་ད་བཀབ་བཞག་ཡོད་འགྲོ། དེ་འདྲའི་རོ་ཅིག་ཡོད་རེད། ཨ་ནི་ང་ཚོ་གིས་ག་རེ་བྱེད་དགོས་ལབ་ན། Let's say you have a beautiful diamond. རྡོ་རྗེ་ཕ་ལམ་ར། ང་ཚོ་ལ་ཌའི་མོན་ཌི་སྙིང་རྗེ་མོ་ཅིག་ཡོད་པ་བྱས། ད་དཔེ་མཚོན་རེད་ད་ར། ཨ་ནི། And it is wrapped in a dirty cloth. ར། ཨ་ནི་གལ་སྲིད་འདི་རྡོ་རྗེ་ཕ་ལམ་ཌའི་མོན་ཌི་སྙིང་རྗེ་མོ་འདི་དུག་ལོག་བཙོག་པ་ཅིག་གིས་ཁོ་བཀབ་བཞག་ཡོད་པ་ཡིན་ན། རེབ་བྱས་བཞག་ཡོད་པ་ཡིན་ན། You will not be able to tell there's a diamond inside there. ར། ང་ཚོས་ཀྱི་འདི་དུག་ལོག་བཙོག་པ་འདི་ནང་ལོགས་ལ་ཌའི་མོན་ཌི་ཡོད་རེད་ལབ་ཅིག་ང་ཚོས་ལབ་ཐུབ་ཀྱི་མ་རེད་བ། ཤེས་ཀྱི་མ་རེད་བ། So བྱས་ཙང་། The process is not so much to take out the diamond as diamond out as it is to unwrap it. བྱས་ཙང་ད་འདི་གི་བརྒྱུད་ལམ་བརྒྱུད་རིམ་ཅིག་ཡོད་རེད་བ། འདི་ག་རེ་ལབ་ན་ཌའི་མོན་ཌི་འདི་མར་བཏོན་ཡས་ཀྱི་ག་ཅིག་འདི་ཞུ་ཞུ་གལ་ཆེན་པོ་ཅིག་མ་རེད། ད་འདི་ག་ལེ་ཅིག་ང་ཚོ་ངང་ལག་འགྲོ་ཅིང་པགས་པ་མར་བཤུ་ཡས་ཅིག་ཡོད་རེད་བ། ག་ལེ་ག་ལེ་འདི་ཕྱིས་སུ་ག་ལེ་ཨེ་འདྲས་ཅིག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 ་བྱས་ནས་མར་ཅིག་ག་ལབ་དགོས་རེད། ཨན་རེབ་བྱེད་ཡས་ཅིག་ཡོད་རེད་བ། འདི་ལ་རག་ལས་ཀྱི་ཡོད་རེད། So that is why བྱས་ཙང་། On the spiritual path ར། ཆོས་ཕྱོགས་ཀྱི་ལམ་འདི་ལ། It is more about unwrapping and losing than gaining something. བྱས་ཙང་ཆོས་ཕྱོགས་ཀྱི་ལམ་འདི་ལ་ར། ང་རང་ཚོ་གིས་ད་སོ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 ་ལ་སྐྱོན་ག་རེ་ཡོད་འདི་གའི་ཚང་མ་ག་ལེ་ག་ལེ་བྱས་ནས་དོར་བ་བྱས་འགྲོ་ཅིག་དང་ཡལ་བ་བཟོ་ཡ་རེད་མ་གཏོགས་ཅིག་ཞུ་སོ་སོ་ལ་རག་འགྲོ་གི་རེད་ལབ་དེ་འདྲ་གལ་དགོས་ཅིག་ཡོད་མ་རེད། You don't have to gain. ང་ཚོ་ལ་རག་དགོས་ཡ་དང་ཐོབ་དགོས་ཡ་གལ་ཡོད་མ་རེད། Because གང་ཡིན་ཟེར་བ་ཡིན་ན། It's already there. ག་ཅི་ན་ན། ང་ཚོ་ལ་ད་ཐ་མ་ག་རེ་དགོས་ཡོད་པ། སངས་རྒྱས་དགོས་ཡོད་པ་ཡིན་ན་དེ་དང་པོ་ནས་ང་ཚོ་ལ་འོ་དེ་གི་རང་བཞིན་ངོ་བོ་དེ་ད་ཡོད་རེད། ཧ་གོ་བ་བྱེད་དགོས་ཡོད་རེད་ལབ་ཆོག་ར། དེ་ཁོང་གི་བསླབ་བྱ་གཙོ་བོ་འདྲ་ཅིག་འདུག་སེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གིན་གོང་དུ་དྲི་བ་ག་རེ་ཡིན་པ་དེ་ཡང་ངས་ལབ་སོང་བ་ར། ཨ་ནི་ལན་ཁོང་གིས་འདུག་སེ་འདྲ་ཅིག་གནང་ཡོད་རེད། ད་ང་ཚོས་ཀྱི་འགྲེལ་བཤད་ལྟ་ཚར་ནས་བསྐྱར་དུ་སྤ་ག་རིན་པོ་ཆེ་གི་བརྙན་ཐུང་འདི་ནང་ལོགས་ལ་ངེད་ཀྱི་སབ་ཊའི་ཊལ་ཨིན་ཇི་ཡི་གེ་མེད་པའི་སྒང་ནས་ང་ཚོ་བསྐྱར་དུ་ཅིག་གཟིགས་ཡ་ཡིན་ད། Spiritual path, I don't know what you gain, but you lose a lot. You lose anxiety, you lose depression, you lose anger. We have more to lose than to gain. In Buddhism, we talk about Tathagat Garbha, Buddha essence. Essentially, at the core of ourselves, our true nature itself is Buddha. It's perfect. It is only wrapped with a dirty rag. Let's say you have a beautiful diamond and it is wrapped in a dirty cloth. You will not be able to tell that there's a diamond inside there. So the process is not so much to take the diamond out as it is to unwrap it. So that is why on the spiritual path, it is more about unwrapping and losing than to gain something. You don't have to gain because it's already there. ལགས་སོ་ལྷན་རྒྱས། ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་གི་ཕན་ཐོགས་པོ་ཐུགས་སྤྲོ་སྤྲོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། ཨིན་སི་ཊ་གྷ་རམ་ཐོག་ལ་ཡང་ཕོ་ལོ་གནང་གི་མེད་པ་ཡིན་ན་ངེད་ཀྱི་ཧེན་ཌལ་འདི་རེད། ཕ་གི་ཅིག་ཕེབས་ནས་བརྙན་ཐུང་ག་འདྲ་ཡོད་པ་ཅིག་གཟིགས་ནས་ཕོ་ལོ་གནང་རོགས་གནང་ལབ་ཞུ་ཡ་ཡིན། ལགས་སོ་ལྷན་རྒྱས། ཨ་ནི་རྗེས་མའི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།